བོད་ཀྱི་གནམ་ལོ་གསར་ཚེས་ལ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་བོད་མི་སྒྲིག་འཛུགས་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ད་ལོའི་ལོ་གསར་པ་ནང་ལ་ཨ་ནི་སྐུ་ཁམས་བཟང་བ་དང་བྱ་བ་ལམ་ལྷོང་ཡོང་བ། བསམ་དོན་ལྷུན་གྲུབ་ཡོང་བ་ཤོག་ཅེས་བྱས་སྨོན་འདུན་ཞུ་ཡ་གཙོ་བོ་དེ་ཡིན། ད་ལོའི་ལོ་གསར་ནང་ལ་ད་ལོའི་གོང་ས་མཆོག་གི་དགུང་སྐག་དངོས་གཞི་ཡང་འགྲུབ་འགྲོ་གི་ཡོད་རེད། དགུང་ལོ་85ཡང་ཕེབས་ཀྱི་ཡོད་རེད། དེ་སོང་ཙང་བཀའ་ཤག་ནས་གལ་ཆེན་པོ་བརྩིས་བྱས་ད་ལོའི་ལོ་འདི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་ཡ་ཡིན། བཀའ་དྲིན་རྗེས་དྲན་གྱི་ལོ་ནང་ལ་ཚང་མས་ཀྱི་གོང་ས་མཆོག་གི་ཁས་ལེན་བཞེས་ག་རེ་ཡིན་པ་མཁྱེན་དགོས་ཡ་དང་། བཀའ་དགོངས་གཞི་བཟུང་བོད་མི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་དང་། ད་བོད་ནང་ལ་ཨ་ནི་ད་ལོའི་ལོ་གསར་འདི་ད་ནམ་རྒྱུན་ནང་བཞིན་བྱས་བྱས་མི་ཚོགས་ཆེན་པོ་དང་ཨ་ནི་སྤྲོ་སྐྱིད་ཆེན་པོ་དེ་བཏང་ཐུབ་ཡ་ཁག་པོ་ཞེ་དྲག་རེད། ཀོ་རོ་ན་གི་ནད་ཡམས་དེ་ད་ལྟའི་ཁྱབ་བསྡད་ཀྱི་ཡོད་རེད། ང་ཚོ་ལ་སེམས་འཚབ་ཆེན་པོ་ཞེ་དྲག་ཡོང་གི་འདུག་ཡིན་ན་ཡང་ཨ་ནི་བོད་ནང་ལ་ཀོ་རོ་ན་གི་ནད་ཡམས་དེ་གང་མགྱོགས་མེད་པ་ཤོག་ཅེས་བྱས་སྨོན་འདུན་ཞུ་ཡ་དེ་དང་། ཚང་མས་ཀྱི་ལོ་གསར་པའི་སྐབས་ལ་སེམས་ནང་ལ་སྤྲོ་པོ་གནང་རོགས་གནང་། ཨ་ནི་བོད་མི་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་ཚང་མ་མགྱོགས་པོ་མཉམ་འཛོམས་ཡོང་བའི་གི་སྨོན་འདུན་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་ཡིན། མཐའ་དོན་ཨ་ནི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་བསྐྱར་དུ་ལོ་གསར་པ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ཐོག་མ་འདི་ལ་བོད་རྒྱལ་ལོ་2147ལྕགས་བྱི་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་ལ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་གཞིས་བྱེས་གཉིས་ལ་ཡོད་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་པ་འཆར་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ལོ་སྔ་མ་འདི་ཡང་ང་ཚོའི་གི་ངན་པའི་བྱ་བཞག་ག་རེ་ཡིན་ནའི་འདི་གས་ཚང་མ་དོར་དགོས་ཡ་ཞིག་དང་། ལོ་གསར་པ་འདི་ལ་སྒོ་གསུམ་གྱི་སྤྱོད་པ་ཡོངས་རྫོགས་འདི་བཟང་པོའི་ཕྱོགས་སུ་འགྲོ་ཡ་ཞིག་དང་། ཨ་ནི་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ཚང་མ་ལོ་མཐུན་ལམ་གོང་བུ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་རྩ་དོན་གྱི་ཐོག་ལ་དུས་ཚོད་སྤུངས་ཐུབ་ཡ་གི་ངས་རེ་སྨོན་ཞུ་ཡ་ཡིན། ད་གཙོ་བོ་འདི་ལོ་གསར་པ་འདི་ནས་བཟུང་སྟེ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བསྒྲགས་གནང་བ་གཞིར་བཟུང་བྱས་ཀྱི་གང་ཅི་ལོ་འཁོར་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་རེད། དེ་ཡིན་ཙང་ད་བཀའ་དྲིན་རྗེས་དྲན་ཞུ་ཡ་ཡི་གཙོ་བོ་འདི་ཨ་ནི་རྒྱལ་བའི་གི་བཀའ་སློབ་གང་ཕེབས་བཞག་པ་འདི་གས་འདི་ལག་ལེན་ཐོག་ལ་འཇུག་ཐུབ་པ་ཡིན་ན་ད་འདི་བཀའ་དྲིན་ནང་ནས་ཡག་ཤོས་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་ང་ཚོ་བོད་མི་རྒན་གཞོན་བར་གསུམ་ཚང་མ་ལོག་གིས་རྒྱལ་བའི་གི་བཀའ་སློབ་གང་དང་གང་ཕེབས་ཡོད་པ་འདི་གས་འདི་ཐོག་སློབ་སྦྱོང་གནང་ཡ་ཞིག་དང་། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱིས་ད་100%ལག་ལེན་བསྟར་དགོས་རེད་ཟེར་ན་ཧམ་པ་ཆགས་འགྲོ་གི་ཡོད་ཀྱི་རེད། གང་ཅི་སོ་སོའི་ངོས་ནས་གང་ཐུབ་ཐུབ་ཞིག་ཨ་ནི་ལག་ལེན་བསྟར་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་ཕ་ཇོ་སྐུ་ཁམས་བཟང་བར་ཤོག